ནི་སྟོང་པ་ཉིད་ཀྱི་དེ་སྟོང་གཞི་ཆོས་ཅན་ལ་དབུ་མ་པའི་སྐད་ཆ་བཤད་ན་ཆོས་རྣམས་བདེན་སྟོང་སྟོང་པ་ཉིད། སྟོང་པ་ཉིད་ཁོ་རང་བདེན་པའི་རང་བཞིན་མེད་པ་དེ་སྟོང་པ་ཉིད་སྟོང་པ་ཉིད་བཤད་རེད་བ། ད་ད་ལྟ་དབུས་མཐའ་དང་རྗེས་ཐོབ་དེ་དུས་དང་མདོ་སྡེ་དགོངས་འགྲེལ་ལ་ཡར་བལྟས་པ་ཡིན་ཙང་སྟོང་པ་ཉིད་སྟོང་པ་ཉིད་ཟེར་དེ་ཡོད་དེ་སྟོང་ཉིད་ཁོང་དུ་ཆུད་པའི་ཡིད་ཀྱི་ལྟ་བ་བཞེད་རེད་བ། སྟོང་ཉིད་ཁོང་དུ་ཆུད་པའི་ཡིད་ཀྱི་ལྟ་བ་ཁོ་རང་ཨ་ནི་ཅི། ཆོས་ཀྱི་རྟགས་ཀྱི་རང་བཞིན་མེད་པ་ལ་སྟོང་པ་ཉིད་སྟོང་པ་ཉིད་དུ་ཆོས་ཅན་དེ་འདྲའི་ནང་བཞིན་ངོས་འཛིན་བཟོ་དེ། དེ་འདྲ་སྟོང་ཉིད་ཟེར་གྱི་དེ་གྲངས་ཀ་མ་བརྩི་སྟངས་དེ་མིང་བཏགས་སྟངས་དེ་འདྲ་བོ་ཡོད་ན་ཡང་སྟོང་ཉིད་ཀྱི་དེ་སྟོང་གཞི་ཆོས་ཅན་ངོས་འཛིན་ཁོ་མི་འདྲ་བ་མང་པོ་ཡོད་རེད་ད། ད་དེ་ཡོད་རེད་ད། ཤེས་ཚ་བོ་ཙམ་ད་དེ་དེའི་ནང་མི་ཐུབ་པ་མང་པོ་ཡོད། དེ་རྗེས་གཞུང་སོ་སོ་ལ་ཕར་བལྟ་ན་གསལ་བོ་ཧ་གོ་ཐུབ་ཡ་ཞིག་དེ་རྗེས་དེ་ཚོ་དཀའ་ལས་ཁག་པོ་ཅིག་མ་རེད། ད་ང་རང་བློ་ལ་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན་རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནས་གསུང་ཡ་དེ། མན་ངག་རྗེས་འགྲོ་གི་རྗེས་ཐོབ་དེ་དུས་ཀྱི་དགོངས་པ་འགྲེལ་ནས་སྟོང་ཉིད་16་གྲངས་འདྲེན་རྒྱག་རེད། ཡུལ་གྱི་མདོ་ལས་ཇི་ལྟར་རྒྱག་པ་ནང་བཞིན་རྒྱག་རེད་ད། གོ་གི་འདུག་བ་དེ། ཡུལ་གྱི་མདོ་ལས་ཨ་ནི་ཅི་རང་གི་མཚན་ཉིད་སྟོང་པ་ཉིད། མི་དམིགས་པའི་སྟོང་པ་ཉིད། དངོས་པོ་མེད་པའི་སྟོང་པ་ཉིད་ཟེར་ནས་སྟོང་ཐ་མ་ཐ་མ་བཞི་སྟེ། ཆོས་ཐམས་ཅད་སྟོང་པ་ཉིད། རང་གི་མཚན་ཉིད་སྟོང་པ་ཉིད། མི་དམིགས་པ་སྟོང་པ་ཉིད། དངོས་པོ་མེད་པའི་སྟོང་པ་ཉིད་ཟེར་སྟོང་ཉིད་ཐ་མ་བཞི་མཚན་ཐ་མ་བཞི་སྟེ། ད་ཡུལ་གྱི་མདོ་དང་ཐེག་པ་ཆེན་པོའི་མདོ་སྡེའི་ནང་ལས་སྟོང་ཉིད་16་གྲངས་འདྲེན་དུ་རྒྱག་རེད། དེ་འདྲ་རྒྱག་ཡོད་རེད་བ། དེ་འདྲ་རྒྱག་ཡིན་ཙང་རྗེས་ཐོབ་དེ་དུས་ཀྱི་འགྲེལ་བ་མན་ངག་རྗེས་འགྲོ་ནང་ལོགས་ལ་རྗེས་ཐོབ་དེ་དུས་ཀ་ནས་ཀྱི་སྟོང་ཉིད་16་དེ་འགྲེལ་བཤད་དེ་འདྲ་རྒྱག་རེད། དེ་འདྲ་ཞིག་གིས་རྒྱག་རེད་བ། མན་ངག་རྗེས་དེ་ནང་བཞིན་རྒྱག་རེད་བ། དེ་ནང་བཞིན་རྒྱག་རེད་ལ་ཨ་ནི་དེ་ནང་བཞིན་རྒྱག་ན་ག་རེ་ཟེར་ན། བ་ཡ། རང་གི་མཚན་ཉིད་སྟོང་པ་ཉིད་དེའི་འོག་ལ་དངོས་པོ་མེད་པ་སྟོང་པ་ཉིད། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་གྲངས་འདྲེན་རྒྱག་དགོས་ཡིན་པ་ལ་ཁྱེད་རང་དངོས་པོ་མེད་པའི་སྟོང་པ་ཉིད་དེ་ཕར་བཏང་ནས་མི་དམིགས་པའི་སྟོང་པ་ཉིད་གྲངས་ཀ་རྒྱག་དེ་དེ་ཁྱེད་རང་རྩ་བ་དང་འགལ་འདུག་ཟེར་ལ་རེད་བ། ཨེ་རེད། ད་དེ་རྩ་བ་དང་འགལ་ཟེར་ནས་ད་ད་གིན་གོང་དུ་རེད། རྗེས་ཐོབ་དེ་དུས་དང་སློབ་དཔོན་དབུས་མཐའི་ནང་ལོགས་ལ་དངོས་གནས་མི་དམིགས་པའི་སྟོང་པ་ཉིད་ཟེར་གསུངས་ཡོད་མ་རེད། མི་དམིགས་པའི་སྟོང་པ་ཉིད་དེ་ཕར་དོར་ནས་དེའི་ཐད་ལ་ག་རེ་གསུངས་ཡོད། དངོས་པོ་མེད་པའི་སྟོང་པ་ཉིད་གསུངས་ཡོད། འོ། མི་དམིགས་པའི་སྟོང་པ་ཉིད་ཟེར་གྱི་གྲངས་ཀ་རྒྱག་ཡས་དེ་ཕར་དོར་ནས། དེའི་ཐད་ལ་ག་རེ་གསུངས་ཡོད་ཟེར་ན་དངོས་པོ་མེད་པའི་སྟོང་པ་ཉིད་ཟེར་བརྩིས། རྗེས་ཐོབ་དེ་དུས་དབུས་མཐའི་རིགས་ཅན་དེ་ཁ་གསལ་བོ་རེད་བ། དེ་མན་ངག་རྗེས་འགྲོ་འཁྲུལ་དུ་ཟེར་ཏེ་རྗེ་བླ་མའི་གི་ལེགས་བཤད་གསེར་ཕྲེང་ནས་གསུངས་པ་དེ་ཏག་ཏག་བསྡད་བསྡད་ཡོད་རེད་བ། ཡིན་ན། ད་རྗེས་ཐོབ་དེ་དུས་དང་རྗེས་ཐོབ་དེ་དུས་དང་དབུས་མཐའི་གི་ཡང་ཁུངས་གཏུགས་ས་མདོ་སྡེ་དགོངས་འགྲེལ་རེད་བ། ད་སེམས་ཙམ་པའི་མདོ་སྡེ་གི་ནང་ལ་སྟོང་ཉིད་16་ངོས་འཛིན་བཟོ་མཁན་དེ་མདོ་སྡེ་དགོངས་འགྲེལ་ཞལ་བཞེས་ལས་གི་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་རེད་ཤག་ད་གཅིག་བྱས་ན་ངས་མ་མཐོང་བ་ཡིན་སྲིད་གི་རེད་བ། ད་བྱས་ཙང་ང་རང་གི་དེའི་སྐོར་ལ་བརྟག་དཔྱད་ཞིབ་འཇུག་བྱས་པའི་ཉམས་ཞིབ་ཀྱི་བཟོ་སྟངས་ཀྱི་ཁྲོད་ཀྱི་ནང་ལོགས་ལ་སེམས་ཙམ་པའི་རང་གཞུང་གི་མདོ་སྡེ་ནང་ལོགས་ལ་སྟོང་ཉིད་16་ངོས་འཛིན་བཟོ་མཁན་དེ་ཕལ་ཆེར་མདོ་སྡེ་དགོངས་འགྲེལ་གཅིག་པུ་ནང་བཞིན་རེད་ཤག་བསམ་ས་རེད། དེ་ཡང་མདོ་སྡེ་དགོངས་འགྲེལ་ཞལ་བཞེས་ཀྱི་ལས། རེད་བ། དེ་འདྲ་ཡིན་ཙང་ཞལ་བཞེས་ལས་གི་སྟོང་ཉིད་16་བཤད་ཡོད་ན་མི་དམིགས་པའི་སྟོང་པ་ཉིད་བཤད་རེད། བྱས་ཙང་ཀ་ད་གིན་དེ་འཇིག་ཚོགས་ལ་ལྟ་བའི་གི་ཚད་མ་དང་ངག་གིས་མྱོང་བའི་ཚད་མ་དེ། གཉེན་པོ་ག་རེ་སྒོམ་དགོས་ཟེར་ན་ནང་སྟོང་པ་ཉིད་དང་མི་དམིགས་པའི་སྟོང་པ་ཉིད་ལ་བཤད་དགོས་རེད་ཟེར་གསུངས་འདུག་ག་མདོ་སྡེ་དགོངས་འགྲེལ་ཞལ་བཞེས་ལས་གི་ནང་ལ་མི་དམིགས་པའི་སྟོང་པ་ཉིད་ཀྱི་རྣམ་གཞག་གསུངས་ཡོད། རེད་བ། ད་ག་རེ་བཤད་ཟེར་ན་དབུས་མཐའི་གི་དང་རྗེས་ཐོབ་དེ་དུས་ཀྱི་སྟོང་ཉིད་16་གྲངས་ཀ་རྒྱག་རེད། མི་དམིགས་པའི་སྟོང་པ་ཉིད་དེ་ཕར་དོར་ནས་དངོས་པོ་མེད་པའི་སྟོང་པ་ཉིད་དེ་ཚུར་བཤད་དགོས་ཡ་དེ། རྗེས་ཐོབ་དེ་དུས་དང་དབུས་མཐའ་ལ་དེ་འདྲའི་ཡོང་དགོས་ཡ་དེ་རྒྱུ་མཚན་གནད་འགག་ག་པར་ཐུག་གི་ཡོད་ན་ཟེར་ཡ་དེ། དེ་དྲི་བ་དེ་ལན་ཞིག་གི་ཤོད་དང་། རེད་བ། ཅི་ཡུལ་གྱི་མདོ་ལས་ཐེག་པ་ཆེན་པོའི་གི་དབུ་མ་པའི་གི་ཅི་མདོ་སྡེ་ནང་ལ་སྟོང་ཉིད་16་གི་གྲངས་ཀ་དེ་ཏག་ཏག་མ་ཡིན་པ། དེའི་སྐབས་སུ་རང་གི་མཚན་ཉིད་སྟོང་པ་ཉིད། མི་དམིགས་པའི་སྟོང་པ་ཉིད་ཟེར་རེད། མི་དམིགས་པ་དེ་ཕར་དོར་ནས་དངོས་པོ་མེད་པའི་སྟོང་པ་ཉིད། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཟེར་ཡ་དེ་ལ་དབུས་མཐའ་དང་། རྗེས་ཐོབ་དེ་དུས་སྐབས་སུ་སྟོང་པ་ཉིད་16་ངོས་འཛིན་བཟོ་རེད། དེ་འདྲའི་བཟོ་དགོས་ཡ་དེ་གནད་འགག་ག་པ་ན་ཞིག་ཆགས་ཀྱི་ཡོད་ན་ཟེར། རེད་བ། ཁོ་རང་གཉིས་ཀྱི་ཡང་ལྟོས་ས་མདོ་སྡེ་དགོངས་འགྲེལ་ལ་ལྟོས་ན་འགྲིག་གི་མི་འདུག་མདོ་སྡེ་དགོངས་འགྲེལ་ནང་ལ་མི་དམིགས་པའི་སྟོང་པ་ཉིད་གསུངས་འདུག་ག་ཟེར། དེ་འདྲའི་ཡིན་ཙང་ད་སེམས་ཙམ་པའི་གི་དབུས་མཐའ་དང་རྗེས་ཐོབ་དེ་དུས་ནང་ལོགས་ལ་སྟོང་ཉིད་16་ངོས་འཛིན་བཟོ་རེད། མི་དམིགས་པའི་སྟོང་པ་ཉིད་དེ་ཕར་དོར་བསྡད་དགོས་ས་དེ་ག་པ་ན་ཞིག་ཐུག་བསྡད་ཡོད་ན་ཟེར། དེ་མན་ངག་རྗེས་འགྲོ་ཁོག་མི་འདུག་བ་ད། དེ་ལས་ཁོ་དེ་འཁྲུལ་སོང་རེད་བ། ད་དེ་གནད་འགག་དེ་ག་པར་ཐུག་གི་ཡོད་ན་ཟེར་ན། ད་ངས་ད་ལྟ་ང་རང་བློ་ལ་དེ་ཡག་པོ་ཞིག་བཤད་ཤེས་ཀྱི་མི་འདུག་དེ་ག་པར་ཞིག་ཐུག་བསྡད་ཡོད་ན་དེ་ཏན་ཏན་ཞིབ་འཇུག་བཟོ་གལ་གནད་དེ་ཅིག་ཆགས་ཤག་དེའི་ཐད་ལ་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་འདི་འདྲ་གསུངས་ཡོད། ད་དབུས་མཐའི་ཚིག་དེ་དྲངས་ནས། གང་ཟག་དང་ནི་ཆོས་རྣམས་ཀྱི། དངོས་པོ་མེད་དང་སྟོང་པ་ཉིད་ཟེར་དབུས་མཐའི་གི་ཚིག་དེ་ཚུར་ལན་འགྲེལ་བྱས་ནས། ཞེས་སྟོང་ཉིད་16་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་གཉིས་བཤད་དོ་གསུངས། བྱས་ཙང་རྗེ་བླ་མའི་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་སྟོང་པ་ཉིད་16་དེ་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་བཞི་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་16་དབྱེ་བ་ཞིག་སྟོང་ཉིད། གང་ཟག་བདག་མེད་པའི་སྟོང་པ་ཉིད་ལ་ཡང་སྟོང་ཉིད་16། ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་ལ་ཡང་སྟོང་ཉིད་16། དེ་འདྲའི་གི་འབྱེད་བྱེད་དབྱེ་བ་ཞིག་གསུངས་པ་རེད་དེ། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གསལ་པོ་གསུངས་འདུག་བ། རེད་བ། དེ་ཅི་བྱས་ན་ཏན་ཏན་དེ་འདྲའི་ཞིག་བཤད་དགོས་ན་དཀའ་བོ་ཡོད་རེད། ཅི་ཟེར་ན། དབུས་མཐའི་གི་སྟོང་ཉིད་དང་པོ་ཅི་ཅི་བཤད། རེད་བ། སྟོང་ཉིད་དང་པོ་ཅི་ཅི་དེ་བཤད། ཐ་མ་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་ཀྱི་སྟོང་པ་ཉིད། སྟོང་ཉིད་ཐ་མ་གཉིས་པོ་དེ་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་དེ་འགྲེལ་བཤད་རྒྱག་ཡས་རེད། སློབ་དཔོན་དབྱིག་གཉེན་གྱི་དབུས་མཐའི་འགྲེལ་པ་ནང་། རེད་བ། དེ་འདྲ་ཡིན་ཙང་། སྟོང་ཉིད་ཅི་ཅི་དེ་ཚིག་བསྡུས་བཞག་ན། གང་ཟག་བདག་མེད་པའི་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་ཚིག་བསྡུས་བཞག་ན་ཞེས་བསྟན་ཡོང་གི་འདུག་བ། ད་ག་ནང་བཞིན་ཁ་སང་དབུ་མ་འཇུག་པའི་ཚིག་ཁོ་རང་ནང་ལ་བལྟ་ན། དེ་ལྟར་བསྟན་པས་ལྷ་ཡི་དོན་ཉིད་ནི། ཨ་ནི་ག་རེ། གདུལ་བྱ་རྣམས་ལ་ཤེས་ལྡན་རྣམ་མང་གསུངས། སྤྲོས་དང་བཅས་པ་སྟོང་པ་ཉིད་16་བཤད་ནས་མདོ་སྡེ་འདི་བཤད་རེད། སྟོང་ཉིད། སྟོང་པ་ཉིད་དེ་ངོ་བོའི་སྒོ་ནས་གང་ཟག་བདག་མེད་པའི་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་གཉིས་ནང་བཞིན་ཆགས་ཀྱི་ཡོད་པ། དེ་གདུལ་བྱའི་ཁམས་དང་མོས་པའི་བསམ་པའི་དབང་གིས་དེ་ཕར་རེ་རེ་ཕྱེ་ཡི་དེ་ལ་ཨ་ནི་དེ་ལ་ཕར་ཕྱེ་དེ་ཕྱེ་ཡི་སྟོང་ཉིད་16་མགོ་ལ་ཕར་ཕྱེ་ནས་བཟོ་ན། ཚིག་བསྡུས་བཞག་ན་གང་ཟག་བདག་མེད་སྟོང་པ་ཉིད་ཆོས་ཀྱི་བདག་མེད་སྟོང་པ་ཉིད་ཚིག་བསྡུ་གི་བཟོ་ན། དེ་དག་གཞུང་དེ་ཅིག་ལྟ་ན་རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནང་གསུངས་པ་ནང་བཞིན་པའི་གང་ཟག་བདག་མེད་པའི་སྟོང་པ་ཉིད་ལ་ཡང་ནང་གསེས་ཕར་ཕྱེ་ན་སྟོང་ཉིད་16་ཕྱེ་བཞག་ཡོད་བཟོ་ན། ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་དེ་ལ་ཕར་ནང་གསེས་ཕྱེ་ན་སྟོང་ཉིད་16་ཕྱེ་བཞག་ཡོད་བཟོ་ན། ཚིག་དེ་གི་ནུས་པའི་ཤུགས་ལ་འཐེན་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བཤད་ན། ད་དབུ་མ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དེ་རྟེན་སྟོང་གཞི་ཆོས་ཅན་ལ་གང་ཟག་ཡིན་དགོས་ཀྱི་རེད་བ། རེད་བ། གང་ཟག་བདག་མེད་པའི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་དེ་ལ་གང་ཟག་ཡིན་དགོས་ཡིན་ཙང་ཨ་ནི། འདུས་མ་བྱས་སྟོང་པ་ཉིད་དང་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་ངོ་བོ་གཅིག་པའི་ཨ་ནི་གང་ཟག་བདག་མེད་པའི་སྟོང་པ་ཉིད་དེ་ག་འདྲ་བཤད་དགོས་ཡིན་ན་སོ་སོ་དོགས་པ་སླེབས་ཡོང་གི་འདུག་བ་དང་། འདུས་མ་བྱས་ཀྱི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་ལ་འདུས་མ་བྱས་བཞག་དགོས་རེད་བ། སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་རྟེན་སྟོང་གཞི་ཆོས་ཅན་ལ་སྟོང་ཉིད་ཞེས་བཤད་དགོས་རེད་བ། འདུས་མ་བྱས་དང་སྟོང་ཉིད་ཟེར་དེ་ཀྱི་དེ་ཀྱི་རྟག་པ་རེད་བ། དེ་འདྲའི་དེ་ཡིན་ཙང་ཨ་ནི་གང་ཟག་གི་བདག་མེད་པའི་གི་སྟོང་པ་ཉིད་ལ་འདུས་མ་བྱས་ཀྱི་སྟོང་པ་ཉིད་ཞིག་དང་ཨ་ནི་ཀྱི་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཞིག་ག་འདྲ་བཞག་དགོས་ཡིན་ན་སོ་སོ་དོགས་པ་ཡོང་གི་འདུག་བ། རེད་བ། བྱས་ཙང་དེ་ག་འདྲ་ཡིན་ན་སོ་སོ་དེ། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་རེ་རེ་ལ་ཡང་ཕར་ཕྱེ་དེ་ཕྱེ་ན་སྟོང་ཉིད་16་འབྱེད་གཞི་ཡོད་དུ་མེད་ཚེ་ཡང་བསམ་བློ་གཏོང་གལ་ཡིན་འདུག་བ། གཅིག་བྱས་ན་དེ་ང་ཚོ་འདུས་མ་བྱས་ཟེར་དེ་ཅིག་དེ་ལ་ཅིག་དངོས་བཏགས་སོ་སོ་འབྱེད་གཞི་མེད་ལ་སོ་སོ་འདུག་བ། དཔེར་ན་ང་ཚོ་ལོ་ཤས་རྫོགས་པ་དེ་ཁ་བ་ཇི་སྲིད་མ་གཏོགས་པ་དེའི་རྟག་ཏུ་ཨ་ནི་གནས་དེ་ཡོད་ཙང་ལོ་ཤས་རྫོགས་ཀྱི་དེ་ལ་དཔེ་ཆ་མང་པོ་ནང་ལ་རྟག་པ་གི་མང་པོ་སྒྲ་བསྟན་ཡོད་རེད། དེ་ནས་ཙང་ངས་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཡིན། ད་ལྟའི་ནས་ཇི་སྲིད་ཀྱི་ཁ་བ་མ་གཏོགས་པ་དེ་སྲིད་དུ་ཆ་ཤས་བསྡུས་པའི་ཆ་ཅན་གྱི་གང་ཟག་ཁོ་རང་ཉིད་ནས་སྐད་ཆ་བཤད་ན་དེ་ཁོ་ཚེ་འདིའི་གང་ཟག་ཟེར་ན་ད་གློ་བུར་ཞིག་རེད་བ། ཐོག་མེད་ནས་འདི་ནས་པའི་ཇི་སྲིད་ནམ་མཁའ་མ་ཟད་པ་དེ་སྲིད་དུ་ཆ་ཤས་བསྡུས་པའི་ཆ་ཅན་གྱི་བདག་ཟེར་དེ་དེ་འདྲའི་གི་བསམ་བློ་གཏོང་བ་ཡིན་ན་ཅིག་རྟག་པ་འཇིག་མེད་ན་ཞིག་བཤད་ཆུང་དུ་ག་བ་ཡོད་ར། དེའི་ཆ་ནས་ཁོ་ལ་འདུས་མ་བྱས་ཟེར་ནས་ཅིག་བྱས་ན་མིང་བཏགས་ཆོག་གི་མེད་འགྲོ། སྐྱེ་བ་སྔ་ཕྱི་ཐམས་ཅད་ཆ་ཤས་དུ་འཇུག་པའི་ང་དེ། ཚེ་འདི་གི་ང་ལ་བལྟས་ན་ཁོ་ཅིག་བརྟན་པོ་ཞིག་དང་འགྱུར་བ་མེད་ཀྱི་བཟོ་ན་ཞིག་ཆགས་རེད་བ། དེའི་ཆ་ནས་ཁོ་འདུས་མ་བྱས་ཁྱེད་དེ་གི་སྟོང་ཉིད་དེ་ནི་འདུས་མ་བྱས་ཀྱི་སྟོང་པ་ཉིད་ཅིག་བྱས་འདི་དེ་དགོངས་པ་བཞེས་སྟངས་མེད་འགྲོ་བསམ་གི་འདུག་རེད་བ། གང་ལྟར་ཀྱང་ཨ་ནི་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དང་ཆོས་ཀྱི་བདག་མེད་པའི་སྟོང་པ་ཉིད་རེ་རེ་ལ་ཡང་སྟོང་ཉིད་16་འབྱེད་གཞི་ཡོད་མེད་སྐོར་དེ་ལ་ཡང་ཐུགས་བསམ་བཞེས་དགོས་ས་ཞིག་རེད་བཞག་འདུག་བ། གཅིག་བྱས་ན་ལེགས་བཤད་གསེར་ཕྲེང་གསུངས་པ་ནང་བཞིན་ཤེས་ཀྱི་མེད་འགྲོ་སོ་སོ་ནས། སྤྱིར་བཏང་རང་རྒྱུད་པ་མན་ཆད་ལུགས་ལ་གང་ཟག་བདག་མེད་པའི་སྟོང་ཉིད་ལ་16་ཕྱེ་བ་ལ་དཀའ་ངལ་ཡོད་མ་རེད། གང་ཟག་གི་བདག་མེད་པའི་སྟོང་པ་ཉིད་དེ་ལ་རྟེན་སྟོང་གཞི་ཆོས་ཅན་ལ་གང་ཟག་བདག་གཅིག་པུ་ཡིན་གྱི་མ་རེད་བ། རྐང་པ་དང་ལག་པ་འདི་གཅིག་གང་ཟག་བདག་མེད་པའི་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་འགྲོ་གི་ཡོད་རེད། དཔེར་ན། རྐང་པ་འདི་རང་བའི་བདག་གི་ལོངས་སྤྱད་བྱ་མེད་པ་དེ་རྐང་པའི་གི་སྟེང་དུ་གང་ཟག་བདག་མེད་ཕྲ་མོ་རེད་བ། བུམ་པ་དང་ཀ་བ་ལ་སོགས་པ་དང་རང་བའི་བདག་གི་ལོངས་སྤྱད་བྱ་མེད་པ་དེ་བུམ་པ་དང་ཀ་བ་ལ་སོགས་པའི་སྟེང་དུ་བདག་མེད་ཕྲ་མོ་རེད་བ། དེ་འདྲ་ཡིན་ཙང་རང་རྒྱུད་པ་མན་ཆད་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དེ་སྟོང་གཞི་ཆོས་ཅན་ལ་ཆེད་དུ་གང་ཟག་ཉིད་དུ་བྱས་གང་ཟག་ཡིན་མི་དགོས་ཡིན་ཙང་། རང་རྒྱུད་པ་མན་ཆད་ལ་གང་ཟག་བདག་མེད་པའི་སྟོང་པ་ཉིད་ལ་སྟོང་ཉིད་16་ཤེས་ཀྱི་ཡོད་པ་ལ་དཀའ་ལས་དེ་ཙམ་ཡོད་མ་རེད། ད་དཀའ་ལས་དེ་ཡོད་ས་དེ་ཐལ་འགྱུར་བའི་ལུགས་ལ་ཡོད་ལེ་ཞེས། ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་པའི་སྟོང་པ་ཉིད་དེ་ལ་ཡིན་གཅིག་མིན་གཅིག་གི་རྟེན་སྟོང་གཞི་ཆོས་ཅན་དེ་ཆེད་དུ་གང་ཟག་ཡིན་ཞེས་གང་ཟག་ཡིན་དགོས་ཡོད་རེད། དེ་ཡིན་གྱི་ཙང་སྟོང་པ་ཉིད་ཀྱི་སྟོང་པ་ཉིད་དང་འདུས་མ་བྱས་ཀྱི་སྟོང་པ་ཉིད་ལ་གང་ཟག་བདག་མེད་པའི་སྟོང་པ་ཉིད་དེ་གཅིག་འདྲ་ཡོང་གི་ཡིན་མིན་དེ་དོགས་པ་སླེབས་ཡོང་གི་འདུག་བསམ་བློ་གཅིག་བཏང་ན། ད་དེ་འདུས་མ་བྱས་ལ་དངོས་བཏགས་སོ་སོར་མ་ཤེས་ནས་དེ་གཅིག་བྱས་ན་གོ་བ་ལེན་རྒྱུ་མེད་ལ་བསམ་གྱི་འདུག་ཟེར་གྱི་ཡིན་ད། ད་ང་ཚོ་དེ་སྟོང་ཉིད་བཞི་ཚན་དང་པོ་དེ་བཤད་རིང་ལ་དངོས་དང་ཞར་བྱུང་གཉིས་འདུག་ད་དང་པོ་དངོས་དེ། དང་པོ་ནང་སྟོང་པ་ཉིད་དེ། གང་ཞིག་དེ་ཡི་རང་བཞིན་དེ། དེ་ཡེ་ཤེས་མིག་ནི་མིག་གིས་དང་། དེ་བཞིན་རྣ་བ་སྣ་དང་ལྕེ། ལུས་ཀྱི་ཡིད་ཀྱིས་མཉན་པར་བྱ། ཐེ་ཚོམ་གནས་པ་མ་ཡིན་དང་། འཇིག་པ་མ་ཡིན་ཉིད་ཀྱི་ཕྱིར། མིག་ལ་སོགས་པ་དྲུག་པོ་ཡི། རང་བཞིན་མེད་ཉིད་གང་ཡིན་པ། དེ་ནི་ནང་སྟོང་ཉིད་དུ་འདོད་ཟེར། ད་ཤོ་ལོ་ཀ་གཉིས་དང་རྐང་པ་གཅིག་འདུག་བ། ཤོ་ལོ་ཀ་གཉིས་དང་རྐང་པ་གཉིས། ད་འདི་ཡི་དགོངས་པ་བཞེས་སྟངས་ནི་མིག་ནི་མིག་གིས་བཏང་ཟེར་གྱི་དེ་དང་པོ་ཡང་གླེང་ན་ཡག་པོ་ཡོད་རེད་བ། མིག་གི་དབང་པོ་དེ་ནི་ད་ཁོ་ཁྱད་པར་གྱི་གཞི་བཟོས་ནས། མིག་དབང་དེ་ནི་ཨ་ནི་མིག་གིས་བཏང་ཟེར་ནས་མིག་དབང་དེ་མིག་ངོ་བོའི་ངོས་ནས་ཡོད་པ་དང་རང་བཞིན་གྱིས་ཡོད་པའི་སྟོང་པ་ཞིག་རེད་ཟེར། མིག་གི་དབང་པོ་དེ། རེད་བ། མིག་གི་དབང་པོ་དེ་ནི་ཟེར་ཁོ་ཚིག་བཞི་ངོས་བཟུང་རེད་བ། ད་དེ་དགག་བྱ་ག་རེ་གཏོང་ཟེར། མིག་ངོ་བོའི་ངོས་ནས་ཡོད་པ། མིག་རང་བཞིན་གྱིས་ཡོད་པ། དེ་སྟོང་པ་རེད་ཟེར་ལ། ད་དེ་འགྲེལ་བཤད་བྱས་ན་ཆོག་སོང་ཨ། ད་དེ་རྟོགས་ན་དེ་ག་རེ་སྐད་རེད། གང་ཞིག་དེ་ཡི་རང་བཞིན་དེ་དེའི་ཕྱིར་ཟེར་དེ་འགྲེལ་བཤད་སྐད་ཡོད། རེད་བ། རྒྱུ་མཚན་གང་གི་ཕྱིར་ཟེར་ད་ཚིག་གི་མགོ་ལ་ད་གཞན་ལ་མགོ་སླེབས་སོང་ཨ། མིག་གི་ངོ་བོ་དང་རང་བཞིན་གྱིས་སྟོང་པ་རེད་ཟེར་དམ་བཅའ་ཚར་རེད་བ། ད་དེ་ཡིན་པའི་རྒྱུ་མཚན་གང་གི་ཕྱིར་ཟེར་གྱི་དེར་གང་ཞིག་ཟེར། དེ་འདྲ་བའི་རྒྱུ་མཚན་གང་གི་ཕྱིར་ཟེར་ན། འོ་ཡ། མིག་དེ་ཡི་རང་བཞིན་དེ་རྟག་བརྟན་འགྱུར་མེད་ཡིན་པ་དེའི་ཕྱིར་ཁྱེད་ཀྱིས་མ་བློ་བོར་བ་ཟེར་ལ། དེ་ཡི་རང་བཞིན་དེ་ཟེར་གི་འདུག་བ། མིག་དེ་ཡི་རང་བཞིན་དེ། མིག་དེ་ཡི་རང་བཞིན་དེ་ག་འདྲ་ཞིག་ཡོད་ཟེར་ན་རྟག་བརྟན་ཐེར་ཟུག་འགྱུར་བ་མེད་པ་ཞིག་ཡིན་དགོས་རེད། ཁྱེད་འགྱུར་ལྡོག་དང་མང་པོ་ཞིག་ལ་བལྟས་དགོས་ངེས་ཤིག་རེད་བ་ཟེར། མིག་དེ། མིག་དེ་མིག་གི་རང་བཞིན་གྱིས་སྟོང་རེད་ཟེར་ལ་རེད་བ། མདོ་མདོ་རྡོག་རྡོག་བཟོ་ན་ག་ལ་རེད། མིག་ཁོ་རང་ག་རེད། མིག་དེ་གི་རང་བཞིན་གྱིས་སྟོང་པ་རེད་ཟེར་ལ། དེ་ཙང་གི་མིག་དེ་རང་བཞིན་སྟོང་པ་ཉིད་ཆོག་རེད་བ། རང་བཞིན་མེད་པ། མིག་དེ་མིག་ཁོ་རང་མིག་གི་རང་བཞིན་ཡོད་མ་རེད་ལ། ག་རེ་བྱས་ནས་ཟེར་ན་མིག་གི་རང་བཞིན་ཟེར་དེ་བཞིན་དེ་མ་སྐྱེས་པ། འགྱུར་བ་མེད་པ་ཞིག་རེད། མིག་དེ་སྐྱེས་པ་ཞིག་དང་འགྱུར་བ་འགྲོ་བཞིན་ཞིག་རེད་བ་ཟེར་ལ། དེ་ང་ཚོ་རང་བཞིན་ཟེར་གྱི་དེ་མ་སྐྱེས་པ་ཞིག་དགོས་ཀྱི་རེད་བ། འོ་ཡ། ད་ལས་འུ་དེ་ལ་མ་འོག་མ་དེ་བཞག་ནས་འགྲིག་གི་འདུག་ད་དེ་མིག་མགོ་ལ་འགྲིག་སོང་ཨ། དེ་བཞིན་དུ་རྣ་བ་དང་སྣ་དང་ལྕེ་དང་ཡིད་ཀྱི་ཡང་དེ་ནང་བཞིན་གྱིས་ཤེས་པར་བྱ་ཟེར་ལ། ད་རྒྱུ་མཚན་གཙོ་བོ་དེ་འདི་རེད། ཐེར་ཟུག་གནས་པ་མ་ཡིན་དང་འཇིག་པ་མ་ཡིན་ཉིད་ཀྱི་ཕྱིར་ཟེར། ད་གཙོ་བོ་འདི་རེད་ད། རྒྱུ་མཚན་གཉིས་པོ་དེ། འདི་རྒྱུ་མཚན་གཉིས་པོ་དེ་དཔེ་ད་རྒྱུ་མཚན་གཙོ་བོའི་ནང་གཙོ་བོ་གཉིས་ཆགས་ཡོད། བྱས་ཙང་རང་བཞིན་ཟེར་དེ་བཞིན་དེ་རྟག་བརྟན་ཐེར་ཟུག་གནས་པ་ཞིག་དང་། ཨ་ནི་ཅི། རྒྱུ་རྐྱེན་གྱིས་ཤེས་ཀྱིས་མ་ཤེས་པ་ཞིག་དགོས། རེད་བ། རང་བཞིན་ཟེར་དེ། གོ་སོང་། དེ་གི་དཔེར་ན་ང་ཚོ་འདི། ཚ་བ་མེ་ཡི་རང་བཞིན། གྲང་བ་དེ་ཨ་ནི་ག་རེ་ཡིན་གོ། ཆུ་ཡི་རང་བཞིན་ཟེར་དེ་ཡ་རེད་བ། ཆུ་ཚ་བོ་བཟོ་དེ་ཡ་དེ་ཆུ་གི་རང་བཞིན་མ་རེད་བ། ཆུ་ཚ་བོ་བཟོ་དེ་ཡ་དེ་ཁོ་མེ་གི་ཡོད་བ་ཚ་བོ་བཟོ་བཞག་ཡོད་ཙང་དེ་གློག་འོད་གི་ཕྲ་ཅན་ཞིག་གི་ཕར་ཚ་བོ་བཟོ་བཞག་ཡོད་བ། ཆུ་ཁོ་རང་དེ་ཚ་བོ་དེ་ཆུ་ཡི་རང་བཞིན་ཆགས་ཡོད་མ་རེད། ད་མེ་ཚ་བ་དེ་ག་རེ། མེ་ཡི་རང་བཞིན་རེད་ཟེར་འཇིག་རྟེན་ན་གྲགས་དེ། བྱས་ཙང་རང་བཞིན་ཟེར་དེ་བཞིན་དེ་མ་སྐྱེས་པ་ཞིག་དང་འགྱུར་བ་མེད་པ་ཞིག་བཤད་དགོས། སྐྱེས་པ་ཞིག་དང་འགྱུར་ལྡོག་འགྲོ་དེ་ཞིག་ལ་རང་བཞིན་ཟེར་གོ་རྒྱུ་ཡོད་མ་རེད། དེ་འདྲ་ཡིན་ཙང་རྗེ་བླ་མའི་གི་རྟེན་འབྲེལ་བསྟོད་པའི་ནང་། རང་བཞིན་སྐྱེ་མིན་གཏན་མེད་དང་། རྟེན་འབྲེལ་གཏན་དང་སྐྱེས་པ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་གྱུར་ལ་རེད། དེ་གོ་བ་དེ་ཡག་པོ་ཆགས་དགོས་རེད་ད། དེའི་འགྲོ་སྟངས་དེ་ག་གེ་བསམ་བློ་གཏོང་རྒྱུ་མེད་གི་ཡིན་ན་འདི་ལ་བཤད་ཚད་ཐམས་ཅད་གོ་རྒྱུ་ཅི་ནས་མེད་ད། ཁ་ལག་ན་བཞིན་ཡིན་ན་ཅི་ཚ་ཁ་རང་གི་ཡོང་མ་རེད། བྱས་ཙང་དེ་རང་བཞིན་ཟེར་དེ་བཞིན་དེ་གི་འགྲོ་སྟངས་མགོ་ཚོས་དགོས་ཡོད། དེ་སོ་སོའི་བློ་ལ་ག་གེ་བསམ་བློ་གཏོང་རྒྱུ་མེད་གི་ཡིན་ན་འདི་ལས་མི་ལ་བཤད་ཚད་ཚང་མ་དཔེ་ ཚོར་བ་ཅི་ནས་མེད་མཁན་ཞིག་དང་གོ་རྒྱུ་ཅི་ནས་མེད་མཁན་ཞིག་འདྲེས་འགྲོ་གི་ཡོད། དེ་འདྲེས་འགྲོ་གི་ཡོད་ཙང་རྗེ་རིན་པོ་ཆེ་འདི་དངོས་དང་ཞབས་ཞུ་གཉིས་བྱས། ཞབས་ཞུའི་སྐབས་སུ་རང་བཞིན་གྱི་རྣམ་གཞག་གཏན་ལ་ཕབ་ཡོད། རེད་བ། དེ་གལ་ཆེན་པོ་ཆགས་བསྡད་ཡོད་ཙང་དེ་ཆགས་བཤད་དེ། དེ་ཡིན་ཙང་ང་ཚོ་རང་བཞིན་ཟེར་དེ་འཇིག་རྟེན་ན་གྲགས་པའི་རང་བཞིན་གཅིག་དང་དབུ་མ་པ་ཁོ་རང་གི་རང་བཞིན་ཟེར་གཉིས་ཤེས་དགོས། འཇིག་རྟེན་ན་རང་བཞིན་ཟེར་དེ་མེ་ཚ་བ་དེ་མེ་ཡི་རང་བཞིན། ཨ་ནི་ཆུ་དེ་བརླན་ཞིང་གཤེར་བ་དེ་རླུང་གཡོ་བ། དེ་དངོས་པོ་སོ་སོ་ལ་ཁོ་རང་ཁོ་རང་རང་བཞིན་ཟེར་གྱི་རེད་བ། རེད་བ། ཆུ་རྙོག་པ་དེ་ཆུ་ཡི་རང་བཞིན་རེད་ཟེར་གི་མ་རེད་བ། ནམ་མཁའ་ལ་སྤྲིན་པ་སླེབས་གི་ཡོད་དེ་ནམ་མཁའི་རང་བཞིན་རེད་ཟེར་གི་མི་འདུག་བ། རེད་བ། འཇིག་རྟེན་ན་རང་བཞིན་ཟེར་དེ་མདོར་ན་རང་བཞིན་ཟེར་དེ་བཞིན་དེ་གང་ལ་བལྟས་ན་རང་བཞིན་ཡིན། བལྟས་ས་དེ་ལ་བལྟས་ནས་གཞི་ཞིག་གི་ཚེ་བཟོ་བཅོས་གཏོང་བ། གནས་ཚུལ་མང་པོ་ཞིག་གཅིག་ནས་གཅིག་ཁོ་འགྱུར་བ་བཏང་ནས་བཟོ་བཞག་ཞིག་རང་བཞིན་ཟེར་གི་མ་རེད། དེར་བཅོས་མ་ཟེར་གི་རེད་བ་དེ། རང་བཞིན་ཟེར་དེ་བཞིན་དེ་བཟོ་བཅོས་མ་གཏོང་མཁན་ཞིག་དང་བཅོས་བཅོས་མ་གཏོང་མཁན་ཞིག་ཕར་ལ་ཁོ་རང་གིས་ཤེས་དགོས། ཤེས་ཀྱི་ཡོད་ཙང་། མིག་གི་རང་བཞིན་ཟེར་ན་འདྲ། གཟུགས་རང་བཞིན་ཟེར་ན་འདྲ། ཁོའི་རང་བཞིན་ཟེར་དེ་ཡ་དེ། བཟོ་བཅོས་བཏང་རྗེས་བཟོ་རང་བཞིན་ཆགས་ཀྱི་ཡོད་མ་རེད། བཅོས་མ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་མིག་དེ་མིག་ཁོ་རང་གི་རང་བཞིན་མ་རེད་ཟེར་གྱི་ཡོད། རེད་བ། མིག་དེ་མིག་ཁོ་རང་གི་རང་བཞིན་མེད་དེ། མིག་ཁོ་རང་གི་རང་བཞིན་དེ་མ་བཅོས་པ་ཡིན། རྒྱུ་དང་རྐྱེན་གཅིག་གི་འགྱུར་བ་མ་གཏོང་བ་ཡིན། བཅོས་བཅོས་མ་གཏོང་བ་ཞིག་དགོས་ཀྱི་ཡོད་རེད། མིག་ཟེར་རྒྱུ་དེ་བཅོས་བཅོས་མང་པོ་གཏོང་ཚར་བ། དེ་འདྲ་ཡིན་ཙང་མིག་དེ་མིག་དེ་གི་རང་བཞིན་མ་རེད་ལ། མིག་དེ་མིག་དེ་གི་རང་བཞིན་མ་ཡིན་ཏེ། མིག་དེ་གི་རང་བཞིན་ཟེར་དེ་བཞིན་དེ་འདི་ལྟར། རྟག་བརྟན་ཐེར་ཟུག་ཏུ་གནས་པ་ཡིན་པ་ལ་ཁྱེད་རྟག་བརྟན་ཐེར་ཟུག་ཏུ་གནས་པ་མ་ཡིན་པ་ཞིག་རེད་བ་ཟེར་ལ། རྒྱུ་མཚན་དང་པོ་དེ་གོ་གི་འདུག་བ། མིག་གི་རང་བཞིན་དེ་རྒྱུ་རྐྱེན་གྱིས་སྐྱེ་འཇིག་ལ། རྒྱུ་རྐྱེན་གྱིས་སྐྱེ་ཞིང་འཇིག་པ་མ་ཡིན་པ་ཡིན་པ་ལ་ཁྱེད་རྒྱུ་རྐྱེན་གྱིས་སྐྱེ་ཞིང་འཇིག་པ་ཞིག་རེད་བ་ཟེར། རྒྱུ་མཚན་དེ་གཉིས་ཀས། མིག་གི་རང་བཞིན་ཟེར་དེ་དེ་རྟག་བརྟན་ཐེར་ཟུག་གིས་གནས་པ་ཡིན་པ་ལ་ཁྱེད་རང་རྟག་བརྟན་ཐེར་ཟུག་གིས་གནས་པ་མ་ཡིན་པ་ཞིག་རེད་འདུག་བ་ཟེར། རེད་བ། མིག་གི་རང་བཞིན་ཟེར་དེ་བཞིན་དེ་རྒྱུ་དང་རྐྱེན་གྱིས་སྐྱེ་ཞིང་འཇིག་པ་མ་ཡིན་པ་ཞིག་ཡིན་པ་ལ་ཁྱེད་སྐྱེ་འཇིག་གི་བྱེད་གཞི་ཡིན་པ་དེའི་ཕྱིར། རྒྱུ་མཚན་དེ་གཉིས་དེ་གཙོ་བོ་དེ་ཡིན། རྒྱུ་མཚན་དེ་གཉིས་ལ་བརྟེན་ནས་མིག་དེ་ག་རེ་མིག་གི་རང་བཞིན་མ་རེད་ལ། ད་གསལ་པོ་ཆགས་སོང་། ཨ་ཡ། ད་རྒྱུ་མཚན་དེ་གཉིས་པོ་དེ་ལ་མིག་དེ་མིག་གི་རང་བཞིན་མ་རེད། ཨ་ནི་མིག་རང་བཞིན་མེད་པ་རེད་ཟེར་སོང་ང་། དེ་མིག་རང་བཞིན་མེད་པ་ཡོད་ཀྱི་ད་དེ་ནི་མི་སྣང་བ་དང་སྣང་དུ་སྐྱེ་དེ་ལས་དང་ཡུལ་གཅིག་ཡང་སོ་སོ་སོའི་རང་བཞིན་མེད་པ་ཆགས་སོང་ང་། ཐ་མ་ཐ་མའི་གདམས་བྱ་བའི་དེ་མགོ་ལ་ཡོག་ངོ་སྤྲོད་བཟོ་ཚར། ད་མིག་ལ་སོགས་པ་ནང་གི་སྐྱེ་མཆེད་དྲུག་པོ་དེ་རང་རང་གི་རང་བཞིན་མེད་པ་གང་ཡིན་པ་དེ་ནི་ཨ་ནི་ནང་སྟོང་པ་ཉིད་རེད་ཟེར་ལ། དེ་ས་ད་ཅི་རེད་འདུག་མིག་ལ་སོགས་པ་དྲུག་པོ་ཡི། རང་བཞིན་མེད་ཉིད་གང་ཡིན་པ། དེ་ནི་ནང་སྟོང་ཉིད་དུ་འདོད་ཟེར། མིག་ལ་སོགས་པ་ནང་གི་སྐྱེ་མཆེད་དྲུག་པོ་དེ་སོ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 འི་གི་རང་བཞིན་མེད་པ་གང་ཡིན་པའི་སྟོང་པ་ཉིད་དེ་ལ་དེ་ལ་ཅི་ཟེར་གི་རེད། ནང་སྟོང་པ་ཉིད་ཟེར་གི་རེད་ཟེར་ལ། ད་ལས་ཞལ་བཞུགས་དེ་གནས་སྐབས་དེ་ཞུ་ཞུ་དེ། ད་ང་ཚོ་ཕྱི་སྟོང་པ་ཉིད་དེ་སླེབས་སོང་། ད་ཕྱི་སྟོང་པ་ཉིད་དེ་ད་དེ་ད་གིན་དེ་དེ་ད་གོ་བ་རྒྱག་སྟངས་གཅིག་པ་རེད། གཟུགས་ནི་གཟུགས་ཀྱིས་སྟོང་ཟེར། རེད་བ། གཟུགས་དེ་གཟུགས་ཀྱི་ངོ་བོ་དང་རང་བཞིན་གྱིས་གྲུབ་པས་སྟོང་པ་རེད། རྒྱུ་མཚན་གང་གིས་ཞེ་ན་གཟུགས་དེ་ཡི་རང་བཞིན་དེ་མ་སྐྱེས་པ་དང་། རྟག་བརྟན་ཐེར་ཟུག་གནས་པ་ཡིན་པ་ན་ཁྱེད་སྐྱེས་ནས་དང་འཇིག་པར་འགྱུར་བ་དེའི་ཕྱིར། ཨ་ནི་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་རྣམས་ཀྱང་དེ་ནང་བཞིན་རེད། རེད་བ། ཨ་ནི། གཟུགས་སོགས་རང་བཞིན་མེད་པ་ཉིད། ཕྱི་རོལ་སྟོང་པ་ཉིད་དུ་འདོད། དེ་འདྲ་ཡིན་ཙང་གཟུགས་ལ་སོགས་པའི་ཕྱི་ཡི་སྐྱེ་མཆེད་དྲུག་པོ་རང་རང་གི་རང་བཞིན་མེད་པ་གང་ཡིན་པའི་སྟོང་ཉིད་དེ་ཨ་ནི་ཕྱི་སྟོང་པ་ཉིད་རེད། ད་ལྟ་དེ་འོ་ན་འདུག་བ། གཉིས་ཆར་རང་བཞིན་མེད་ཉིད་ནི། ཕྱི་ནང་སྟོང་པ་ཉིད་དུ་འདོད། ད་ཕྱི་ནང་གི་གཉིས་ཀ་ཡིན་པ་དེ། ད་ཕྱི་ནང་གི་གཉིས་ཀ་ཡིན་པ་དེ། དབུ་སྟེགས་ཁང་པ་དེ་ཅིག་བཞག་གི་འདུག་བ་དེ། རེད་བ། མིག་གི་དབུ་སྟེགས་ཁང་པ། རྣ་བའི་དབུ་སྟེགས་ཁང་པ། སྣ་ཡི་དབུ་སྟེགས་ཁང་པ། རེད་བ། ད་དེའི་དབུ་སྟེགས་ཁང་པ་དེ་ཀྱི་ཁོ་རྒྱུད་ཀྱིས་བསྡུས་པ་ཡིན་ཙང་ནང་། རེད་བ། ཁོ་རྒྱུད་ཀྱིས་བསྡུས་པའི་ཆ་ནས་ཁོ་ཚོ་ག་རེ་ཟེར་སོང་། ནང་། ཨ་ཡ། ད་ཁོ་ཚོ་གྱིས་གཟུགས་སོགས་ཕྱི་ཡི་སྐྱེ་མཆེད་ཀྱི་ཁོངས་སུ་གཏོགས་བསྡད་ཡོད་ཙང་ཕྱི། དེ་འདྲ་ཡིན་ཙང་ཁོ་ཏི་ས་བསྟན་བཅོས་ཀྱི་དབང་གིས་ཁོ་གཟུགས་སོགས་ཁོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་ཁོངས་གཏོགས་ཡིན་ཙང་དེའི་ཆ་ནས་ཁོ་ཅི་ཟེར། ཕྱི་ཟེར། ཤེས་རྒྱུད་ཀྱིས་ཟིན་པའི་ཆ་ནས་ཁོ་ཅི་ཟེར། ནང་ཟེར། ད་དེ་དག་ག་རེ་ཕྱི་ནང་གཉིས་ཀ་བཞག་ནས། དེ་ལྟ་བུའི་ཕྱི་ནང་གཉིས་ཀ་དེ་གང་ཡིན་པ་དེ་ཨ་ནི་རང་རང་གི་རང་བཞིན་ངོ་བོ་ཉིད་མེད་པ་དེ་ལ་ཨ་ནི་ཅི་ཟེར། ཕྱི་ནང་གཉིས་ཀས་སྟོང་པ་ཉིད་ཟེར་གི་རེད་ཟེར་ལ། སྤྱིར་བཏང་ཕྱི་ནང་གཉིས་ཀ་བཞག་སྟངས་དེ་ལ། དཔེ་ཆའི་ནང་ལ་ངོས་འཛིན་མི་འདྲ་བ་གསུམ་ཙམ་ཅིག་ཡོད་རེད་ད། ད་ལྟ་དབུ་ཐེལ་ཁོག་པ་དེ་ཡོངས་གྲགས་ཡིན། རེད་བ། དབུ་ཐེལ་ཁོག་པ་དེ་ཕྱི་ནང་གཉིས་ཀའི་གི་ངོས་འཛིན་བཟོ་སྟངས་དེ་ད་གཞུང་ཕལ་མོ་ཆེ་ནང་གྲགས་བསྡད་ཡོད། ཡིན་ན་ད་ཕྱི་ནང་གཉིས་ཀ་ངོས་འཛིན་བཟོ་སྟངས་གཅིག་ཅི་ནས་ངོས་འཛིན་བཟོ་གི་ཡོད་ཟེར་ན་ད་ལྟ་དེ། མིག་སོགས་དབང་པོ་འདི། མིག་གི་དབང་པོ་འདི་བ་དེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ནང་གི་དབང་པོ་དྲུག་དེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ་ལ་སོགས་པའི་ཨ་ནི་དབང་པོ་གཟུགས་ཅན་ལྔ་དེ། དབང་པོ་གཟུགས་ཅན་ལྔ་པོ་དེ་ནང་ཤེས་པ་ལ་བལྟས་ན་ཁོ་ཕྱི་ཡིན་ཙང་ཕྱི་ཟེར། མིག་སོགས་དབང་པོ་ལྔ་དེ་ཟེར་གི་ད། ད་གིན་མིག་སོགས་དབང་པོའི་གི་མ་རེད་བ། དབུ་ཐེལ་ཁོག་པ་རེད་བ། ད་གིན་བཤད་དེ་ཡ་ད་དབུ་ཐེལ་ཁོག་པ་རེད་བ། ད་མིག་སོགས་དབང་པོ་ལྔ་དེ། མིག་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་མ་རེད་ད། ལུས་ཀྱི་དབང་པོ་ཟེར་དབང་པོ་གཟུགས་ཅན་ལྔ་དེ། དེ་ནས་དབང་པོ་གཟུགས་ཅན་ལྔ་པོ་དེ་ནང་ཤེས་པ་ལ་བརྟེན་ཏེ་ཁོ་ཕྱི་ཡིན་ཙང་ཕྱི། གོ་གི་འདུག་ཤེས་པ་ལ་བརྟེན་ནས་ཁོ་ཕྱི་ཡིན་ཙང་ཕྱི། ད་ཁོ་རྒྱུད་ཀྱིས་བསྡུས་པའི་ཆ་ནས་ཁོ་ག་རེ། ནང་ཟེར་ནས་ཨ་ནི་མིག་སོགས་དབང་པོ་ལྔ་པོ་དེ་ལ་ཨ་ནི་ཕྱི་ནང་གཉིས་ཀ་ཟེར་ངོས་འཛིན་བཟོ་སྟངས་གཅིག་ཡོད་རེད། དེ་ག་བ་ལ་ངོས་འཛིན་བཟོ་ཡོད་ཟེར་ན་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་དང་། ཛ་ཡ་ཨ་ན་ཏ་གི་དབུ་མ་འཇུག་པ་གི་འགྲེལ་བཤད་ནང་གསུངས་ཡོད་རེད་བ། ཕྱི་ནང་གཉིས་ཀ་ངོས་འཛིན་བཟོ་སྟངས་གཅིག་དེ་འདྲ་གཅིག་རེད་ད། ཡང་། ག་རེ་ཟེར་གི་རེད་ད་ན་དེ། གཞན་གྱི་གི་མིག་སོགས་དབང་པོ་དེ། རེད་བ། གཞན་དེ་གི་མིག་སོགས་དབང་པོ་དེ། ཨ་ནི་ཕྱི་ནང་གཉིས་ཀ་ལ་ངོས་འཛིན་བཟོ་སྟངས་གཅིག་ཡོད་རེད། ག་རེ་ཟེར་ན་རང་རྒྱུད་བཙན་པ་བྱས་ན། རང་རྒྱུད་བཙན་པ་བྱས་རེད་ན་གཞན་གྱི་མིག་སོགས་དབང་པོ་དེ་ཕྱི་ཆགས་བསྡད་རེད་བ། རང་གི་རྒྱུད་དེ་བཙན་པོ་བཟོ་ན། རང་རྒྱུད་བཙན་པའི་དབང་དུ་བྱས་ན་ཕ་རོལ་པོའི་གི་མིག་སོགས་དབང་པོ་དེ་ཅི་ཆགས་བསྡད། ཕྱི། ཨ་ནི་ཕ་རོལ་པོའི་མིག་སོགས་དབང་པོ་དེ་སོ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 ་ལ་བལྟས་ཏེ་ཅི་ཆགས་བསྡད། ནང་། རང་རྒྱུད་བཙན་པ་བྱས་ན་དེ་དག་ག་རེ་ཕྱི་ཆགས་བསྡད་ཡིན་ཙང་ཨ་ནི་ཕ་རོལ་པོའི་མིག་སོགས་དབང་པོ་དེ་ཅི་ཕྱི་ནང་གཉིས་ཀ་རེད་ཟེར་བཞག་སྟངས་གཅིག་རང་གི་མིག་སོགས་དབང་པོ་དེ་ཅི་ཨ་ནི་ཕྱི་ནང་གཉིས་ཀ་རེད་བཞག་སྟངས་གཅིག་ཕ་རོལ་པོའི་མིག་སོགས་དབང་པོ་དེ་ཕྱི་ནང་གཉིས་ཀ་རེད་བཞག་སྟངས་གཉིས་འདུག་བ། དབུ་ཐེལ་ཁོག་པ་དེ་ཕྱི་ནང་གཉིས་ཀ་རེད་ཟེར་ཡོངས་གྲགས་བཤད་བསྡད་ཡ་གཅིག་རང་གི་མིག་སོགས་དབང་པོ་དེ་ནང་ཤེས་པ་ལ་བརྟེན་ཏེ་ཕྱི། རྒྱུད་ཀྱིས་བསྡུས་པ་ཡིན་ཙང་ནང་ཟེར་བཞག་སྟངས་གཅིག་གཞན་གྱི་མིག་སོགས་དབང་པོ་དེ་རང་རྒྱུད་བཙན་པ་བྱས་ན་ཕྱི། ཁོ་ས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 ོ་ལ་བརྟེན་ཏེ་ནང་། ཕྱི་ནང་གཉིས་ཀ་རེད་ཟེར། དེ་གསུང་རབ་ནང་ལ་ཕྱི་ནང་གཉིས་ཀ་ཟེར་དེ་ཡིན་ཏེ་རིགས་མ་འདྲ་བ་གསུམ་ནང་བཤད། རེད་བ། ད་ལྟ་རང་རྒྱུད་བཙན་པ་བྱས་ནས་ཡིན་མིན་སྐད་ཆ་དེ་མངོན་པ་ཀུན་བཏུས་ནང་གསུངས་ཡིན། མངོན་པ་ཀུན་བཏུས་འཕགས་པ་ཐོགས་མེད་མངོན་པ་ཀུན་བཏུས་ནང་། ད་ག་ནང་རེད་ཛ་ཡ་ཨ་ན་ཏ་གི་དབུ་མ་འཇུག་པའི་རྒྱ་ཆེར་འགྲེལ་ནང་གསུངས་ཡིན། ད་ཕྱི་ནང་གཉིས་ཀ་ངོས་འཛིན་བཟོ་སྟངས་དེ་རེད། ད་ང་ཚོ་གཙོ་བོ་དེ་གཏད་དུ་བྱེད་ཀྱི་ངོས་འཛིན་བཟོ་ཡ་རེད་བ། དེ་ལྟ་བུའི་ཕྱི་ནང་གཉིས་ཀ་དེ་རང་རང་གི་ངོ་བོ་དང་རང་བཞིན་མེད་པ་གང་ཡིན་པ་དེ་ལ་ནི་ཕྱི་ནང་གཉིས་ཀས་སྟོང་པ་ཉིད་ཟེར་གི་རེད། ད་དེར་རྐང་པ་གཉིས་མི་ཐུབ་མི་འདུག་བ། ཕྱི་ནང་རང་བཞིན་མེད་པ་ཉིད། མཁས་པས་སྟོང་པ་ཉིད་ཀྱིས་རྙེད། སྟོང་ཉིད་དེ་ཡི་སྟོང་ཉིད་ཀྱི། ངོ་བོ་སྟོང་པར་འདོད་པ་ཡིན། ད་དེའི་ག་རེ་གསུངས་ཡོད་ད། ཆོས་རྣམས་གཟོད་ནས་རྣམ་དཔྱད་པ། ཆོས་ཚང་མ་རང་རང་གི་ངོ་བོ་དང་རང་བཞིན་མེད་ཟེར་ནས་ཨ་ནི་ཅི། སྟོང་པ་ཉིད་ལ་མཁས་པ་ཀླུ་སྒྲུབ་ཡབ་སྲས་རྣམས་ཀྱིས་ཨ་ནི་དེ་འདྲ་བྱས་ནས་གསུངས་པ་རེད་ཟེར། ཆོས་རྣམས་རང་བཞིན་མེད་པ་ཉིད། མཁས་པས་སྟོང་པ་ཉིད་ཀྱིས་རྙེད། གཟོད་ནས་རྣམ་དཔྱད་པ། ཆོས་ཐམས་ཅད་རང་རང་གི་ངོ་བོ་དང་རང་བཞིན་ངོས་ནས་ཡོད་པ་མ་རེད་ཟེར་ནས་ཡོད་པ་མ་རེད། དེ་འདྲ་བའི་ཡོད་པ་མ་ཡིན་པ་དེ་ལ་མཁས་པ་རྣམས་ཀྱིས་རང་རང་གི་སྟོང་པ་ཉིད་རེད་ཟེར་ནས་ཨ་ནི་ག་རེ། ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་སྟོང་ཉིད་ལ་མཁས་པ་རྣམས་ཀྱིས་དེ་གསུང་གི་འདུག་ཟེར་ལ། ད་དེ་སྟོང་ཉིད་དེ་ངས་སྤྱིར་བཏང་སྟོང་ཉིད་དེ་ངས་ཟེར་བྱས་སོང་ང་། སྟོང་ཉིད་དེ་ཡང་སྟོང་ཉིད་ཀྱི་ངོ་བོ་སྟོང་པར་འདོད་པ་ཡིན་ཟེར། དེ་ལྟ་བུའི་སྟོང་པ་ཉིད་དེ་ཡང་ཟེར། སྟོང་པ་ཉིད་ཁོ་རང་དེ་འདྲའི་སྟོང་ཉིད་དེ་ཡང་ཨ་ནི་ངོ་བོ་དང་རང་བཞིན་ཁོ་རང་ཡོད་མ་རེད་ཟེར་ལ། སྟོང་ཉིད་དེ་ཡང་ཨ་ནི་ངོ་བོ་དང་རང་བཞིན་གྱིས་སྟོང་པ་ཡིན་ཙང་ཨ་ནི་དེ་ལ་ག་རེ། དེ་གི་སྟོང་ཉིད་དེ་ཡང་ངོ་བོའི་ངོས་ནས་ཚིག་སྟོང་པ་ཞིག་འདོད་ཀྱི་རེད་ཟེར་ལ། ད་དེ་ང་ཚོ་དཔེ་ཉེན་ཁ་ཡོད་རེད་ད། དཔེར་ན་ཟས་གཙང་མའི་གི་ག་རེ་གསུངས་ཡོད་རེད། ཟས་གཙང་མའི་གི་སྟོང་གཞི་གཞན་དབང་དགག་བྱ་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ་ཁོ་རང་བདེན་པར་གྲུབ་པ་ཡིན་གསུངས་རེད་བ། དེ་སྟོང་པ་ཉིད་ཁོ་རང་བདེན་གྲུབ་ཡིན་ཟེར་གསུངས་རེད་བ། ད་ལྟ་དེ་བཀག་བསྡད་ཡོད་རེད། སྟོང་པ་ཉིད་སྟོང་པ་བཤད་དགོས་དེ་རེད་བ། དེ་སྟོང་གཞི་ཆོས་ཅན་དེ་དགག་བྱ་དེ་གིས་སྟོང་པའི་གི་སྟོང་ཉིད་དེ་བདེན་པར་གྲུབ་ཀྱི་རེད་བསམ་འདུག་ཡོད། དེ་སྟོང་ཉིད་བདེན་གྲུབ་རེད་བསམ་གི་ཡོད། སྟོང་ཉིད་བདེན་གྲུབ་བྱེད་མཁན་དཔེར་ན་ཟས་གཙང་མའི་དེ་འདྲ་གཞན་ཡིན་ར། དེ་གངས་ཅན་ཞིང་ལ་མཁས་པའི་ནང་ལོགས་ལ་སྟོང་ཉིད་དེ་བློ་ཡི་ཤེས་བྱ་མ་རེད་ཟེར་གི་རྒྱུ་མཚན་ཅི་དེ་ཆོག་རེད། སྟོང་ཉིད་བློ་ཡི་ཤེས་བྱ་ཆོག་ན་སྟོང་ཉིད་བདེན་གྲུབ་ཆགས་འགྲོ་གི་རེད་བསམ་གི་ཡོད། སྟོང་ཉིད་ཡོད་ཟེར་ན་སྟོང་ཉིད་བདེན་གྲུབ་ཆགས་འགྲོ་གི་འདུག་བསམ་གི་ཡོད། ད་དེ་བསམ་ཚུལ་མང་པོ་ཞིག་སླེབས་བསྡད་ཡོད་རེད། བུམ་པ་དེ་ཀྱི་བདེན་པར་གྲུབ་ཟེར་བསམ་གི་མ་རེད། བུམ་པ་དེ་ཀྱི་སྣང་བ་ནང་བཞིན་མེད་ན་ཡང་བུམ་པ་སྣང་བ་ནང་བཞིན་མེད་པའི་སྟོང་ཉིད་དེ་སྣང་སྟངས་ནང་བཞིན་འདུག་བསམ་བསྡད་མཁན་མང་པོ་ཡོད་རེད། ཁོ་བདེན་པ་རེད་གི་ཟེར། བུམ་པ་སྣང་ཚུལ་ནང་བཞིན་མེད་པ་དེ་བུམ་པའི་སྟོང་ཉིད་རེད་བ། བུམ་པ་སྣང་ཚུལ་ནང་བཞིན་མེད་པ་དེ་གནས་ལུགས་རེད་བ། ཁོ་སྣང་གནས་མཐུན་པ་རེད་བ། བུམ་པ་སྣང་བ་ནང་བཞིན་མེད་པ་དེ་བུམ་པའི་སྟོང་ཉིད་ཡིན་པ་བྱས། དེ་ལྟ་བུའི་བུམ་པའི་སྟོང་ཉིད་དེ་སྣང་ཚུལ་ནང་བཞིན་གནས་བསྡད་ཡོད་རེད་བ། སྟོང་ཉིད་སྣང་ཚུལ་ནང་བཞིན་ཡོད་རེད་བ། བདེན་པ་རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་བདེན་པར་གྲུབ་པ་རེད་བྱ་བསམ་མཁན་མང་པོ་ཡོད་རེད་བ། སྟོང་ཉིད་དེ་ཇི་ལྟར་སྣང་བ་ནང་བཞིན་དེ་ལ་གནས་བསྡད་ཡོད་རེད་བ། ཁོ་སྣང་གནས་མཐུན་པ་རེད་བ། ཁོ་བདེན་པ་རེད་བ། ཁོ་མི་བསླུ་བ་རེད་བ། བུམ་པ་ལྟ་བུ་དེ་སྣང་གནས་མི་མཐུན་པ་རེད་བ། སྣང་ཚུལ་ནང་བཞིན་དེ་ལ་མི་གནས་པ་རེད་བ། བསླུ་བ་རེད་བ། མི་བདེན་པ་རེད་བ། ཡིན་ཙང་བུམ་པ་བདེན་པར་གྲུབ་གི་བསམ་མཁན་དེ་དབང་པོ་རྟུལ་པོ་རིགས་རེད་མ་གཏོགས་ཞེ་དྲག་ཆགས་ཀྱི་མ་རེད་བ། བུམ་པ་ཁོ་ན་བདེན་པ་མེད་པའི་གི་གནས་ལུགས་དེ་སྣང་ཚུལ་ནང་བཞིན་ཡོད་རེད་བ། དེ་བསླུ་བ་མ་རེད་བ། དེ་དོན་ལ་བདེན་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་བདེན་པར་གྲུབ་ཞེས་བསམ་གི་ཡོད་རེད། དེ་བསམ་གི་ཡིན་ཙང་ཟས་གཙང་མས་ཀྱང་དེ་བསམ་རེད་བ། དེ་གངས་ཅན་ཞིང་གི་དབུ་མ་སྨྲ་མཁན་གི་ཐལ་འགྱུར་བའི་རིང་ལུགས་འཛིན་མཁན་གི་དབུ་མ་པ་ལ་དེ་འདྲ་བསམ་མཁན་མང་པོ་བྱུང་རེད་བ། དེ་ངས་རྒྱ་གར་འཕགས་པའི་ཡུལ་ལ་ཏན་ཏན་དེ་ཡོད་ས་རེད། བྱས་ཙང་དེ་བཤད་བསྡད་ཡོད། གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རང་རང་གི་དགག་བྱ་རང་བཞིན་མེད་པ་དེ་ཁོ་རང་གི་སྟོང་ཉིད་རེད་བ། ད་ཁོ་རང་གི་སྟོང་ཉིད་དེ་ཡང་ཟེར། དེ་སྟོང་ཉིད་དེ་ཡང་ཨ་ནི་བདེན་པ་དང་རང་བཞིན་ཡོད་མ་རེད་བ། སྟོང་ཉིད་དེ་ཡང་ངོ་བོ་ཉིད་ཀྱིས་སྟོང་བ། དེ་རང་བཞིན་གྱིས་སྟོང་བ་ཞིག་རེད་ཟེར། སྟོང་ཉིད་དེ་ཡང་སྟོང་ཉིད་ཀྱི་ངོ་བོས་སྟོང་བ་འདས་པ་ཡིན་ཟེར། མིག་དེ་མིག་གིས་སྟོང་སོང་ང་། མིག་དེ་མིག་གིས་སྟོང་བ་ནང་བཞིན་སྟོང་ཉིད་དེ་ཡང་སྟོང་ཉིད་ཀྱི་ངོ་བོའི་ངོས་ནས་རང་བཞིན་ངོས་ནས་ཡོད་པ་སྟོང་པ་རེད་ཟེར་ལ། སྟོང་ཉིད་དེ་ཡང་ཟེར། སྟོང་ཉིད་ཁོ་རང་གི་ངོ་བོ་དང་རང་བཞིན་ངོས་ནས་སྟོང་པ་རེད་ཟེར་ལ། གསལ་པོ་ཆགས་སོང་ང་། ཨ་ནི་དེ་ལྟ་བུའི་སྟོང་ཉིད་ཅེས་བྱ་བའི་གི་སྟོང་ཉིད་གང་ཡིན་པ་དེ་ཨ་ནི་སྟོང་པ་ཉིད་ཀྱི་སྟོང་པ་ཉིད་རེད་ར། ཨ་ནི་ད་དེ་སྟོང་ཉིད་ཅེས་བྱའི་སྟོང་ཉིད་གང་། སྟོང་ཉིད་སྟོང་ཉིད་དུ་འདོད་དེ་ཟེར། དེ་ལྟ་བུའི་གི་སྟོང་ཉིད་ཅེས་བྱ་བའི་གི་སྟོང་པ་ཉིད་གང་ཡིན་པ་དེ་ལ་ཨ་ནི་ཅི་ཟེར་གི་རེད། སྟོང་པ་ཉིད་ཀྱི་སྟོང་པ་ཉིད་ཟེར་འདོད་གི་རེད། གོ་གི་འདུག་བ། ད་དེ་འདྲའི་སྟོང་པ་ཉིད་སྟོང་པ་ཉིད་གསུང་གི་ཡ་རྒྱུ་མཚན་ཅི་རེད་ཟེར་ན། སྟོང་ཉིད་ངེས་པའི་བློ་ཅན་གྱི་འཛིན་པ་ལྡོག་ཕྱིར་གསུངས་པ་ཡིན་ཟེར་ལ། ད་སྟོང་པ་ཉིད་སྟོང་པ་ཉིད་གསུང་གི་ཡ་རྒྱུ་མཚན་ག་རེ་ཟེར་ན། སྟོང་པ་ཉིད་དེ་ད་གིན་བཤད་པ་ནང་བཞིན་སྟོང་པ་ཉིད་ཁོ་རང་བདེན་པ་རེད་བསམ་དེ་གི་ཨ་ནི་ག་རེ་ཡིན་གོ། ཨ་ནི་ཅིག་བློ་གྲོས་ངན་པ་དེ་ལྡོག་ཡག་གི་ཆེད་དུ་ཨ་ནི་སྟོང་པ་ཉིད་སྟོང་པ་ཉིད་གསུངས་པ་རེད་ལ། སྟོང་ཉིད་ངེས་པའི་བློ་ཅན་གྱི་ཟེར། སྟོང་ཉིད་དེ་བདེན་པའི་གི་དངོས་པོ་ཞིག་ཡིན་བསམ་དེ་ངེས་གི་བློ་ཅན་གྱི་འཛིན་པ་ངན་པ་ཡོད་རེད་བ། དེ་ཕར་ལྡོག་ཡག་གི་ཆེད་དུ་ནི་ག་རེ་གསུངས་པ། སྟོང་པ་ཉིད་སྟོང་པ་ཉིད་གསུངས་པ་རེད་གསུངས་པ།